ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གནས་ཚུལ་གཅིག་དེ་ག་རེ་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་བཙན་འཛུལ་བྱེད་རྒྱུ་གི་གྲ་སྒྲིག་གི་དམག་སྦྱོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་བྱས་པ་དང་མཉམ་དུ། ཐའེ་ཝན་གྱི་ཨ་ནི་ཁོ་རང་ཚོ་སྐད་ཅིག་དམིགས་བསལ་གྱི་དམག་མི་དང་ཚོ་འབྲེལ་ཡོད་བྱེད་ཀྱི་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་རེད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་གི་དམིགས་བསལ་གྱི་གྲ་སྒྲིག་གི་ཚུལ་དུ་ནི་དམག་སྦྱོང་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་དམིགས་བསལ་གྱི་བྱེད་ས་དེ་འདྲ་ཡིན་ན་ད་ཐའེ་ཝན་གྱི་གླིང་ཕྲན་གྱི་ཉེ་འགྲམ་ནས་བྱས་ཡོད་པ། དེ་ཡང་ཨ་ནི་ས་ཆ་ས་ཁུལ་གཅིག་མ་ཡིན་པ་ས་ཁུལ་མི་འདྲ་བ་ཐའེ་ཝན་གྱི་ད་ལྟ་གི་གླིང་ཕྲན་གྱི་ཁུལ་དེ་འདྲའི་གི་ད་མི་འདྲ་བ་ལྔ་ཙམ་ནང་ལོགས་ནས་ད་ཕྱོགས་བཞི་མཚམས་བརྒྱད་ཟེར་མི་འདྲ་ཡོད་རེད་པ། ད་གང་ལྟར་དེ་འདྲའི་ཡོངས་རྫོགས་པ་འདྲ་ཅིག་དང་གང་ལྟར་བསྐོར་བའི་གི་ཐོག་ནས་ཨ་ནི་དམག་སྦྱོང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དམག་སྦྱོང་འདི་ལ་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་ག་རེ་ལབ་ཀྱི་འདུག་ཟེར་ཙམ་པ། Justice Mission 2025ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་རྡོག་རྡོག་བཤད་པ་ཡིན་ན་ད་དམིགས་བསལ་གྱི་དྲང་བདེན་གྱི་ད་དམིགས་ཡུལ་གྱི་ཐོག་ནས་ཁོ་རང་ཚོ་གི་དམག་སྦྱོང་བྱེད་ཟེར་ཡ་ཞུ་ར། 2025ལོ་གི་ད་གང་ལྟར་དེ་འདྲ་གི་ཐ་སྙད་བཀོལ་སྤྱོད་བྱས་པའི་གི་ཐོག་ནས་ཨ་ནི་དམག་སྦྱོང་དེ་འགོ་བཙུགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་དམག་སྦྱོང་དེ་འདྲ་ཡིན་ན་ཧ་ཅང་གི་དམག་སྦྱོང་ཆེན་པོ་ཅིག་ཡིན་པ་རེད་མ། ཆུང་བ་དེ་འདྲ་གི་རིགས་མ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་རྒྱུ་མཚན་དེ་ཨ་ནི་དམག་སྦྱོང་དེ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་དམག་མི་དངོས་སུ་ཞུགས་རྒྱུ་དང་། དེ་བཞིན་གྱི་མཚོ་དང་གནམ་ད་དེ་ཚོ་ནས་ཨ་ནི་ཅིག་དམག་སྦྱོང་ཆེན་པོ་བྱེད་རྒྱུ། ད་གྲུ་གཟིངས་དང་གནམ་གྲུ། དེ་བཞིན་གྱི་ཨ་ནི་ཅིག་མེ་ཤུགས་འཕུར་མདའ་གི་རིགས་དེ་འདྲ་མང་པོ་རྒྱབ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྦྱོང་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་རྒྱུ་ནང་ལོགས་ནས་ཡིན་ན། ཨ་ནི་གཙོ་བོ་དེ་ད་ཐའེ་ཝན་གྱི་ཅིག་གླིང་ཕྲན་འདི་ད་དྲག་པོའི་གི་ཐོག་ནས་ཁོ་རང་ཚོ་གི་བཟུང་རྒྱུ་ལ་ཐེ་ཚོམ་མེད་པའི་གི་བརྡ་ལན་ཆེན་པོ་ཅིག་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནད་དོན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པའི་ཅིག་ཆགས་བསྡད་པ། ད་ད་རེས་ཀྱི་དམག་སྦྱོང་དེ་འདྲ་ཡིན་ན་དམག་དངོས་སུ་རྒྱབ་ཡ་ལ་གྲ་སྒྲིག་དངོས་སུ་བྱེད་ཀྱི་ཡོད་པ་དང་། དེ་བཞིན་གྱི་ཨ་ནི་ཅིག་ཐའེ་ཝན་གྱི་གླིང་ཕྲན་དེ་ཡོངས་སུ་མཐའ་བསྐོར་ནས་ཨ་ནི་ཅིག་རྦད་དེ་བཀག་སྡོམ་བྱེད་ཡ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཅིག་ཕར་ལས་ད་ཆི་ཟེར་དགོས་རེད། དྲག་རྒོལ་ག་འདྲ་བྱེད་དགོས་མིན་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་ཚོ་ཚང་མ་ཚུད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་བཤད་རྒྱུ་བཤད་མཁན་ཚོ་ཡིན་ན་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་དང་འགན་ཁུར་བཞེས་མཁན་གྱི་དམག་དཔོན་དེ་ཚོ་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ཐའེ་ཝན་ནང་ལོགས་ལ་ཁོ་རང་ཚོ་གི་དངོས་སུ་བཙན་འཛུལ་བྱེད་ཡ་གི་ད་གྲ་སྒྲིག་གི་དམག་སྦྱོང་ཟེར་ཡ་ཅིག་རེད། དེ་ཡིན་པ་རེད་མ་གཏོགས་པའི་གི་རྒྱུན་ལྡན་ནང་བཞིན་གྱི་ཁོ་རང་ཚོ་གི་དམག་མི་གི་ཚོད་ལྟ་བྱེད་རྒྱུ་དང་གོ་མཚོན་ག་འདྲ་རེད་དགོས་དེ་མ་ཡིན་པ། ད་ཕར་བཙན་འཛུལ་བྱེད་རྒྱུ་གི་དམིགས་བསལ་གྱི་གྲ་སྒྲིག་གི་དམག་སྦྱོང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་ར་སྤྲོད་དངོས་སུ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་གི་དམིགས་ཡུལ་འདྲ་དེ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་ཁོ་རང་ཚོ་གི་བདག་དབང་གི་སྲུང་སྐྱོབ་ཆེད་དུ་ཡིན་པ། ཨ་ནི་གཉིས་པ་དེ་འདྲ་ཡིན་ན་ཕྱི་འབྲེལ་དང་མེས་རྒྱལ་ནང་ལོགས་ཚོ་ཐའེ་ཝན་དེ་ལོག་དགོས་པའི་གི་དེ་བཤད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེའི་གི་སྟོན་རྒྱུ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དེ་སྔོན་ད་ཐའེ་ཝན་ལ་ད་ལོ་རྒྱུས་ནང་ལ་ཞུགས་མ་མྱོང་བ་གི་ཅིག་དམག་དོན་དང་འབྲེལ་བའི་གི་གོ་མཚོན་རོགས་སྐྱོར་ཆེ་ཆེ་ཤོས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟབས་ཀྱི་ཚིག་གི་ཐོག་ནས་ཡིན་ན་ཁོ་རང་ཚོ་ལ་ཉེན་བརྡ་ཆེན་པོ་ཅིག་ཕར་གཏོང་བ་གི་དེའི་གི་རྗེས་ལ་ད་ད་རེས་དངོས་སུ་ཁོ་རང་ཚོ་གི་གྲ་སྒྲིག་གི་དམག་སྦྱོང་དེ་བྱས་ནས་ཨ་མི་རི་ཀ་དེ་ཚོ་ལ་ཇུས་གཏོགས་མེད་ཚུལ། ཐའེ་ཝན་དེ་ཡོངས་སུ་མཐའ་བསྐོར་ནས་ཁོ་རང་ཚོ་ཅི་ཡིན་འདི་ཡིན་མེད་རྒྱུ་གི་བཟོ་རྒྱུ་གི་ད་གང་ལྟར་དེ་འདྲ་གི་བརྡ་ལན་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་དེ་འདྲ་གི་མཚོན་ཆ་བཙོང་རྒྱུ་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཁེ་ལས་ཚོང་ཁང་དང་དེ་བཞིན་གྱི་མི་སྒེར་མང་པོ་ཅིག་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཉེས་ཆད་བཀལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དེ་ནང་ལོགས་ནས་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྦྱོང་དེ་འདྲ་ཡིན་ན་ཧ་ལས་པ་གི་ཨ་ནི་ཅིག་རྒྱ་ཆེན་པོ་དང་ཨ་ནི་ཅིག་ཐད་ཀར་ཨ་ནི་ཅིག་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་གི་དམིགས་བསལ་གྱི་མངོན་གསལ་དོད་པོ་ཅིག་ཆགས་པ། དེ་དང་མཉམ་དུ་ཨ་མི་རི་ཀ་ད་གཙོ་བོ་རེད་ནས་དུས་ཅིག་ཐའེ་ཝན་གྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་ལ་ཨ་ནི་ཅིག་ལན་ཡང་ན་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ཨ་ནི་ཅིག་མདོར་བསྡུས་པ་ཡིན་ན་ཁོ་རང་ཚོར་ཅིག་དེའི་ཐོག་ལ་ཐེ་ཇུས་བྱེད་མི་ཆོག་ཡག་གི་ད་དམིགས་བསལ་གྱི་ལན་བརྡ་སྤྲད་རྒྱུ་ཟེར་གི་རེད་པ། ཨ་ནི་ཁོ་རང་ཚོ་གི་ད་དམག་གི་དཔུང་སྟོབས་འདྲ་དེ་ཡིན་ན་འདི་འདྲ་གི་ཡོད་ཟེར་ཡ་རྒྱུ་རོ། ཕར་རྫིག་ཉམས་སྟོན་ཡ་ཅིག་ད་ཁྱེད་ཚོ་གི་ཅིག་བ་གི་མ་རེད་ཟེར་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དངོས་སུ་བརྒྱབ་ན་གང་འདྲ་ཆགས་པའི་ཧ་གོ་མ་རེད། ཡིན་པ་ཡིན་ན་ད་ད་རེས་ཀྱི་དམག་སྦྱོང་དེ་ཡིན་ན་རྒྱུན་ལྡན་གྱི་དམག་སྦྱོང་མ་ཡིན་པ་བཙན་འཛུལ་བྱེད་ཡག་གི་གྲ་སྒྲིག་གི་དམག་སྦྱོང་ཟེར་རྒྱུ་ར། ད་གང་ལྟར་དེ་འདྲ་གི་སྦྱོང་བརྡར་ཅིག་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་བའི་གི་གོང་ཞུས་ད་ཐའེ་ཝན་གྱི་ཡིན་ན་གནས་ཚུལ་ཛ་དྲག་འདི་འདྲ་སླེབས་སྐབས་སུ་ལས་ཁོ་རང་ཚོ་གི་དམག་མི་དེ་ཚོ་ཡིན་ན་ཨ་ནི་ས་ཆ་ད་གནད་འགག་ཆེ་ས་གི་དེ་ཚོ་ལ་ལམ་སང་ཕར་འགྲེམས་འཇོག་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་པ་དང་མཉམ་དུ་ཐའེ་ཝན་གྱི་སྲིད་གཞུང་གི་ཡིན་ན་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྦྱོང་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཉེན་བརྡ་དང་འཇིགས་སྐུལ་གཏོང་ཡག་གི་དམག་སྦྱོང་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་མ་གཏོགས་རྒྱུན་ལྡན་གྱི་དམག་སྦྱོང་ཟེར་ཡ་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ་གྱི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ད་ལྟ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གྱི་གནད་དོན་དེ་ཚོ་ཡིན་ན་ཨ་ནི་ཅིག་ལྷག་པར་དུ་ཨ་མི་རི་ཀ་གི་མཚོན་ཆ་བཙོང་ནས་བཟུང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕར་ཨ་མི་རི་ཀ་གི་ཁེ་ལས་ཀྱི་ཐོག་ལ་ད་ཉེས་ཆད་བཀལ་ནས་ད་གནད་དོན་ཧ་ཅང་གི་ཛ་དྲག་ཆེན་པོ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་སོང་ན་ང་ཚོ་ཉན་ད་ལྟ་ཡང་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།